ད་ང་ད་བུ་མོ་རེད་ཡོང་གི་མ་རེད་ལབ་ཡ་ཅིག་བརྩི་གི་མ་རེད་ཅིག་ཡོང་གི་མ་རེད་ཨེ་རོ་བསམ་ཡོད་མ་རེད་ལབ། ད་དུང་བྱང་སེམས་ཆེ་འདྲ་བོ་ཅིག་བུད་མེད་མེད་ན་བསམ་པའི་ཚོར་བ་དེ་འདྲ་འདུག་ད་ལྟའི་ཆ་ལ་ང་ཚོ་བདེ་ལེགས་སྨན་ཁང་བརྩིས་ན་ང་ཚོ་ཨེམ་ཆི་མང་ཆེ་ད་ཕལ་ཆེར་བུ་མོ་འདྲ་བོ་ཅིག་རེད། ལོ་རེའི་སྤྱི་ཟླ་3་པའི་ཚེས་8་ཉིན་རྒྱལ་སྤྱིའི་བུད་མེད་ཉིན་མོར་སྲུང་བརྩི་ཞུ་ཡི་ཡོད་པ་བཞིན། ཉིན་མོ་དེར་འཛམ་གླིང་གི་བྱས་རྗེས་ཅན་གྱི་བུད་མེད་རྣམས་ལ་ཆེ་བསྟོད་དྲན་གསོ་དང་། བུད་མེད་ཀྱི་ཐོབ་ཐང་དང་ནུས་སྟོབས་གོང་འཕེལ་སོགས་ཕོ་མོའི་ཐོབ་ཐང་འདྲ་མཉམ་ཡོང་ཆེད་གོ་རྟོགས་སྤེལ་བཞིན་ཡོད། ཕྱི་ལོ་1977་ལོ་ནས་བཟུང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འབེབས་བཞིན་ལོ་ལྟར་སྤྱི་ཟླ་3་པའི་ཚེས་8་ཉིན་རྒྱལ་སྤྱིའི་བུད་མེད་ཉིན་མོ་ཞེས་སྲུང་བརྩི་ཞུ་འགོ་ཚུགས་ཡོད་པ་རེད། དུས་རབས་21་པའི་ནང་སྔར་དང་མི་འདྲ་བའི་འཕྲུལ་ཆས་དང་ཚན་རིག་ཡར་ཐོན་ཚད་མཐོ་པོ་ཕྱིན་ཡོད་པའི་ཐོག་མིའི་བསམ་བློའི་ཆུ་ཚད་ཀྱང་ཡར་རྒྱས་ཕྱིན་ཡོད་སྟབས། སྔ་མོ་བཞིན་བུད་མེད་ལ་སྨད་པའི་ལྟ་ཚུལ་འཛིན་མཁན་ཇེ་ཉུང་དུ་ཕྱིན་ཡོད་ལ། ཤེས་ཡོན་དང་དཔལ་འབྱོར། ཆབ་སྲིད་སོགས་གང་ཐད་ནས་བུད་མེད་ལ་ཐོབ་ཐང་དང་གོ་སྐབས་ཇེ་མང་དུ་ཕྱིན་ཡོད། དེར་བརྟེན་འཛམ་གླིང་ཁྱོན་ཡོངས་ལ་བུད་མེད་ཀྱི་ནུས་སྟོབས་གོང་མཐོར་དང་། ལས་རིགས་ཚང་མའི་ནང་དུ་བུད་མེད་ཚོས་ཕོ་དང་ཁྱད་པར་མེད་པའི་ཐོག་ནས་སྤྱི་ཚོགས་ལ་ཞབས་ཞུ་དང་འགན་འཁུར་ཐུབ་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་མངོན་གསལ་ཡིན། དེ་བཞིན་རང་རེའི་བོད་པའི་སྤྱི་ཚོགས་ཀྱི་ཁྲོད་དུའང་ལས་རིགས་འདྲ་མིན་ནང་དུ་ནུས་པ་ལྡན་པའི་སྤྱི་ཚོགས་ཞབས་ཞུ་དང་འགན་འཁུར་མཁན་གྱི་བུད་མེད་མང་དག་ཅིག་ཐོན་བཞིན་ཡོད། བསྟན་འཛིན་ཆོས་སྒྲོན་ལགས་ནི་ད་ལྟའི་ཆར་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་དགེ་ཆེ་ཡི་ཕྱག་ལས་གནང་བཞིན་ཡོད་པ་དང་། ཁོང་གིས་སྤྱི་ཡོངས་ཀྱི་ཆ་ནས་སྐྱེས་པ་ཕོ་མོ་གཉིས་ནང་བསམ་བློ་དང་རྣམ་དཔྱོད་ཀྱི་ནུས་པ་ཁྱད་པར་མེད་ཅིང་། ལྷག་པར་དུ་བུད་མེད་རྣམས་ལ་སྐྱེས་པ་ཕོ་ལས་གཞན་གྱི་བདེ་སྡུག་ལ་ཚོར་ཤེས་ཆེ་བ་དང་བྱམས་སེམས་ཆེ་བ་ཡོད་པ་གསུང་གི་འདུག་སྤྱིར་བཏང་ད་ང་ཚོ་བུད་མེད་ལབ་དུས་སྤྱིར་བཏང་གི་མིང་ཅིག་རེད་བ། བུ་བུ་མོ་ལབ་ཡ་གི་ང་ཚོ་བུད་མེད་ལབ་མཁན་ཡོད་རེད། སྐྱེས་དམན་ལབ་མཁན་ཡོད་རེད། བུ་སྨད་རེད་ལབ་སྨད་རེད་ལབ་མཁན་ཡོད་རེད། ད་དེ་རིང་ཐ་སྙད་མང་པོ་ཅིག་ཡོད་རེད། ཡིན་ན་ང་རང་ངོས་ནས་བཤད་ན་སྤྱིར་བཏང་གི་ང་ཚོ་གི་རྣམ་དཔྱོད་རེད། བསམ་བློ་བཏང་སྟངས་རེད། དེ་ཚོ་ཚང་མ་ཡང་ཁྱད་པར་ཡོད་རེད་བསམ་གྱི་མི་འདུག་ཡིན་ན་ཡང་ད་དུང་བྱང་སེམས་ཆེ་འདྲ་བོ་ཅིག་བུད་མེད་མེད་ན་བསམ་པའི་ཚོར་བ་དེ་འདྲ་འདུག་སྤྱིར་བཏང་ང་རང་ཚོ་གི་དཔྲལ་བའི་མིག་ཁོག་པའི་སྙིང་སྐྱབས་མགོན་ཡིད་བཞིན་ནོར་བུ་ག་ད་སྐྱབས་མགོན་རིན་པོ་ཆེ་དེ་འདྲ་ཅིག་ཆགས་ཡ་ཙི་ཨ་ནི་རྒྱལ་ཡུམ་ཆེན་པོ་གི་ད་བྱམས་བརྩེ་དང་ཨ་ནི་བློས་གཏོང་དང་དེ་འདྲ་ཅིག་བྱས་དེ་ཡིན་དགོངས་ཀྱི་ཡོད་ར། འོ་དེ་འདྲ་ཡིན་ཙང་ད་བུད་མེད་ལབ་དེ་སྤྱིར་བཏང་གི་ཐ་སྙད་ཅིག་ཡིན་ན་ཡང་དམིགས་བསལ་གྱི་བསམ་བློ་བཏང་སྟེ་དེ་འདྲ་ཁྱད་པར་ཞེ་པོ་ཡོད་རེད་བསམ་གྱི་མི་འདུག་རེད། ད་དམིགས་བསལ་གྱི་ང་ད་ལྟ་བསྡད་ས་དེ་གཞི་རིམ་འོག་མ་ཆགས་ཀྱི་ཡོད་རེད། གཞི་རིམ་འོག་མ་ནང་ལོགས་ནས་ཡང་ང་ཚོ་གི་ག་ཚོད་ན་སྔོན་འགྲོ་ནས་བྱས་ནས་འཛིན་གྲྭ་3་པ་བར་ཆགས་ཀྱི་ཡོད་དུས། དེ་དམིགས་བསལ་གྱི་བུད་མེད་ཀྱི་དགེ་རྒན་ལབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་བོད་མིའི་སྒྲིག་འཛུགས་ཡིན་ན་འདྲ་དེ་འདྲའི་ཨ་ནི་ཐུགས་འགན་ཆེན་པོ་བཞེས་ནས་མང་ཆེ་བ་བུད་མེད་བསྐོ་བཞག་གནང་ཡོད་རེད། དེ་ཚེ་དེ་མ་འདྲ་འདུག་བསམ་འདུག་སྤུ་གུ་ཆུང་ཆུང་དམིགས་བསལ་གྱི་སྔོན་འགྲོ་སྤུ་གུ་དེ་ཚོ་འདིར་ཡོང་དུས་སྐབས་ལ་སྙིང་རྗེ་ཨ་མ་དང་ཁ་བྲལ་ནས་ཡོང་གི་ཡོད་ཙང་དང་པོ་དུ་བ་ཞུ་ངུ་གི་འདུག་གཞུག་གུ་ལ་ཡང་རྒན་ལགས་ཚོ་ཨ་མ་གི་ད་ལས་འགན་དེ་ཏག་ཏག་འཁུར་ཐུབ་ཀྱི་ཡོད་ཙང་ཁོ་ཏིས་ལས་ཡིན་ན་ལྷག་འདུག་དེ་ནས་ག་དུས་ན་ངས་གོང་དུ་ཞུ་བ་ནང་དང་ཨ་མ་ལབ་ཡ་དེ་བུ་མོ་ལབ་ཡ་དེ་ཏིས་བྱང་སེམས་ཆེ་བ་ཡོད་དུས་སྤུ་གུ་ཆུང་བ་ལ་དངོས་གནས་དཔེ་ཡག་པོ་འདུག་བསམ་འདུག་ཏིས་མ་འདྲ་འདྲ་བོ་ཞིག་གྲུབ་འབྲས་ཡིན་ན་མ་འདྲ་འདྲ་བོ་ཞིག་འདུག་བསམ་པའི་ཚོར་བ་འདུག་ད་ལྟའི་ཆར་བཞུགས་སྒར་རྡ་རམ་ས་ལར་ནོར་སྒྲོན་སྐྲ་བཟོ་ཁང་གི་ཚོང་ལས་གཉེར་བཞིན་པ་བསྟན་འཛིན་ནོར་སྒྲོན་ལགས་ནི་ཆུང་དུས་ཁྲིམས་རྩོད་པ་བྱ་རྒྱུའི་དམིགས་ཡུལ་བཅངས་ཡོད་ན་ཡང་། མཐོ་སློབ་འགྲིམ་བཞིན་པའི་སྐབས་རང་ཉིད་ཀྱི་དོ་དབྱིངས་ངོ་མ་རྙེད་དེ་མཛེས་བཟོ་རིག་པར་དོ་སྣང་གིས་ཆེད་སྦྱོང་གནང་འདུག་ཅིང་། སྤྱིར་བཏང་ནས་མོ་རང་གིས་བྲིས་ཀློག་གི་ཤེས་ཡོན་དང་གཅིག་མཚུངས་ལག་ཤེས་ཀྱང་གལ་ཆེན་པོ་ཡིན་པ་ངོ་སྤྲོད་གནང་འདུག་ལ། དམིགས་བསལ་ཁོང་གིས་བུད་མེད་རྣམས་ནས་གཞན་བརྟེན་གྱི་བསམ་བློ་དོར་ནས་སྤྱི་ཚོགས་ནང་རང་ཁ་རང་གསོ་ཡོང་ཐབས་ལ་འབད་བརྩོན་བྱེད་དགོས་པ་གསུང་གི་འདུག་རྟག་པར་སྙིང་རྗེ་ཕ་མ་ཚོས་བུ་མོ་རེད་ཕ་ད་ང་ཡོད་མ་རེད་འཕྲོ་བརླག་འགྲོ་གི་རེད་གཉིས་བྱེད་རེད་གསུམ་བྱེད་ལ་སེམས་ཁྲལ་ལངས་གི་འདུག་ཨ་ནི་སེམས་ཁྲལ་ལངས་དགོས་ཡ་འགྲོ་ཡོད་མ་རེད་ལབ་སོ་སོ་སྤུ་གུ་ལ། དང་པོ་སོ་སོ་སྤུ་གུ་ལ་ཡིད་ཆེས་མ་བྱས་ན་སོ་སོ་ཕ་མ་ཡི་དོགས་པ་སྐྱེས་དེ་ད་ད་ག་བ་རེད་ལབ་ཡ་ཅང་འོ་འདྲ་བོ་རེད་བསམ་གི་འདུག་ཨ་ནི་བུ་མོ་འདྲ་བོ་ཡིན་ན་ད་ཁ་ཤས་སྙིང་རྗེ། ད་ང་ད་བུ་མོ་རེད་ཡོང་གི་མ་རེད་ལབ་ཡ་ཅང་བརྩི་གི་མ་རེད་ཅིག་ཡོང་གི་མ་རེད་ཨེ་རོ་བསམ་ཡོད་མ་རེད་ལབ། ད་ཕོ་མོ་འདྲ་མཉམ་རེད་ལབ་ན་ད་ཨེ་འདྲ་ད་ང་ལ་ཐུག་སོང་མ་རེད། ས་ཆ་ཁ་ཤས་ལ་བུ་མོ་ཡག་ག་ཡོད་རེད། ས་ཆ་ཁ་ཤས་ལ་བུ་ཡག་ག་ཡོད་རེད་མ་རེད། ད་མེན་ག་རེ་སོ་སོ་ལ་ཡིད་ཆེས་བྱེད་ར། ཨ་ནི་མི་གི་ལབ་རྒྱུ་མང་པོ་ཉན་འོང་མ་རེད། ཁྱོད་ད་བུ་མོ་རེད་བྱེད་ཐུབ་མ་རེད་འགྲོ་ལབ་ན་བི་ལེགས། ཡ་མེད་དང་སོ་སོ་སོ་འགོ་ཚུགས་ར། དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་དུ་སྨན་པའི་ཕྱག་ལས་གནང་བཞིན་པ་བསྟན་འཛིན་བདེ་ཆེན་ལགས་ནི། བོད་མིའི་སྤྱི་ཚོགས་ཁྲོད་བུད་མེད་སྨན་པ་གང་འཚམ་ཞིག་ཡོད་པའི་ནང་ནས་གཅིག་ཡིན་ཞིང་། ཁོང་གིས་དེང་སྐབས་སོ་སོས་དཀའ་ལས་བརྒྱབ་ཐུབ་ཚེ་བུད་མེད་ཅིག་སྨན་པ་ཆགས་རྒྱུར་དཀའ་ངལ་གང་ཡང་མེད་སྐོར་གསུང་གི་འདུག་ཨ་ནི་སྔོན་མ་དང་ད་ལྟ་བརྩིས་ན་ཨ་ནི་འཛམ་གླིང་ད་བུད་མེད་ཆེད་དུ་ད་ཡར་རྒྱས་དང་ཨ་ནི་ང་ཚོ་ལ་ཁ་ལོ་ད། ཨོ་པོར་ཅུ་ནི་ཊི་ལབ་ནའི་རེད། རོན་ཚང་མ་དང་ཨེ་འདྲའི་ཉུང་ང་རག་རྒྱུ་དང་དེ་འདྲའི་ཁྱད་མི་འདུག་སོ་ད་ང་ཚོའི་ལ་དྭགས་ནང་ཧ་ལ་ན་ད་ལྟ་ཆུང་ང་སྤུ་གུ་ཆུང་ང་དེ་ཚོ་བུ་མོ་ཆུང་ང་དེ་ཚོ་ཡིན་ནའི་རེད། བུ་དང་བུ་མོ་ལ་ནི་མཐོང་ཆེན་དང་ཆེ་ཆུང་དང་ཨེ་འདྲའི་དེ་འདྲའི་ཁྱད་མི་འདུག་སོ་སོ་དམིགས་ཡུལ་ག་རེ་བྱེད་ཐུབ་ནས་ནི་ཕྱི་མ་ཐུབ་པ་དེ་འདྲ་མེད་པ་བྱས་གོ་སྐབས་དེ་འདྲ་མེད་པ་དེ་འདྲ་ཁྱད་མ་རེད་ཤག་བུ་ལ་གོ་སྐབས་ག་རེ་རག་པ་དེ་གཅིག་པ་གཅིག་རྐྱང་བུ་མོ་ལ་རག་གི་འདུག་འདི་རེད། ཨ་ནི་ཨེམ་ཆི་ལགས་ཡིན་པ་ནི་ད་ད་ལྟའི་ཆ་ལ་ང་ཚོ་བདེ་ལེགས་སྨན་ཁང་བརྩིས་ན་ང་ཚོ་ཨེམ་ཆི་མང་ཆེ་ད་ཕལ་ཆེར་བུ་མོ་འདྲ་བོ་ཅིག་རེད། ཨ་ནི་སྔོན་མ་མང་ཆེ་བུ་རེད་བ། དེ་བྱས་ཙང་ད་ད་ལྟའི་གོ་སྐབས་ཚང་མ་བུ་ལ་ཡོད་རེད། བུ་མོ་ལ་ཡོད་རེད། བུ་མོ་ལ་མང་བ་དེ་འདྲས་ཀྱི་ཡོད་མ་རེད། བུ་ལ་མང་བ་དེ་འདྲས་ཡོད་མ་རེད། སོ་ད་སུ་ཡིན་ནའི་སོ་སོ་གི་སློབ་སྦྱོང་བྱས་བྱས་སོ་སོ་གི་དམིགས་ཡུལ་ཡོད་ན་ཨ་ནི་བུ་མོ་ཡིན་ནའི་རེད། བུ་ཡིན་ནའི་རེད། ཚང་མ་ལ་གོ་སྐབས་ཡག་པོ་འདུག། གཞི་རྩའི་དེང་སང་གི་འཛམ་བུ་གླིང་ནང་དུ་མིའི་བསམ་བློའི་གནས་ཚད་ཡར་རྒྱས་ཕྱིན་ཡོད་པར་བརྟེན་ནས་སྤྱི་ཚོགས་ཁྲོད་ཕོ་མོ་སོགས་སུ་རུང་ནས་རང་གིས་འབད་བརྩོན་བྱས་ན་ལས་རིགས་གང་ལའང་ཞུགས་རྒྱུའི་ཐོབ་ཐང་དང་རང་དབང་ལྡན་ཡོད་ལ། བོད་མིའི་སྤྱི་ཚོགས་ལ་མཚོན་ནའང་དེང་སྐབས་ལས་གནས་འདྲ་མིན་ནང་ཕྱག་ལས་གནང་བཞིན་པའི་བུད་མེད་མང་པོ་ཡོད་པ་མངོན་གསལ་རེད། དེས་ན་རང་ཉིད་ཀྱིས་འབད་བརྩོན་དང་དཀའ་ལས་བརྒྱབ་ན་རང་ཉིད་ཀྱི་མངོན་འདོད་ལྟར་ལས་གནས་འདྲ་མིན་ཐོག་ནས་རང་གཞན་སྤྱི་གསུམ་ལ་ཕན་པའི་ཞབས་ཞུ་སྒྲུབ་ཐུབ་པ་ཡིན། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད།